ད་འདུས་མ་བྱས། འདུས་མ་བྱས་བརྒྱད་དེ་རིམ་བཞིན་བཤད་པ་རེད། དེས་ན་དང་པོ། རྒྱས་པའི་གནས་ལུགས་སྟོང་ཉིད་དེ་སྐོར་བཤད་ཡོད་རེད། བྱས་ཙང་། ཆོས་དགེ་བ་རྣམས་ཀྱི་དེ་བཞིན་ཉིད་བཤད་པ་ལ། དྲི་བ་དང་ལན་གཉིས་ཡོད་པའི་ནང་ནས་དང་པོ་དྲི་བ་རེད། ཆོས་དགེ་བ་རྣམས་ཀྱི་དེ་བཞིན་ཉིད་གང་ཞེ་ན་ཟེར་དུས། རྒྱས་པའི་གནས་ལུགས་དེ། རྒྱས་པའི་གནས་ལུགས་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་བ་རེད། ད་རྒྱས་པའི་སྟོང་ཉིད། ཕྱག་འཚལ་བ་ལྟ་བུའི་རྒྱས་པའི་གནས་ལུགས་སྟོང་ཉིད། ག་རེ་ནས་ད་རྒྱས་པའི་གནས་ལུགས་སྟོང་ཉིད་དེ་ལ་ཟེར་གྱི་རེད། ཆོས་དགེ་བ་རྣམས་ཀྱི་དེ་བཞིན་ཉིད་ཟེར་ན། ཆོས་དགེ་བ་རྣམས་ཀྱི་སྟོང་ཉིད་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད། ད་འདི་འདུས་མ་བྱས་བརྒྱད་ནང་ནས་གཅིག་རེད་བ། ཆོས་དགེ་བ་རྣམས་ཀྱི་དེ་བཞིན་ཉིད་གང་ཞེ་ན་ཟེར་ན། རྒྱས་པའི་གནས་ལུགས་སྟོང་ཉིད་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཞེས་པ་རེད། ཨ་ནི་ལན་གཉིས་པ་ལན་བཤད་པ་ལ། མཚན་ཉིད་བཤད་པ། མིང་གི་རྣམ་གྲངས་བཤད་པ། སྒྲ་བཤད་བཤད་པ་གསུམ་ཡོད་རེད། དང་པོ་མཚན་ཉིད་རེད། བདག་མེད་པ་རྣམ་པ་གཉིས་དང་ཟེར་ན་མཚན་ཉིད་རེད། དེ་ནས་སྟོང་པ་ཉིད་དང་མཚན་མ་མེད་པ་དང་ཡང་དག་པའི་དོན་དམ་པ་སྟེ་ཆོས་ཀྱི་དབྱིངས་ཀྱང་དེ་ཡིན་ནོ་ཟེར་ཏེ། ཨ་ནི་མིང་གི་རྣམ་གྲངས་བཤད་པ་རེད། ཅིའི་ཕྱིར་དེ་བཞིན་ཞེས་ལ་འདི་མན་ཆད་དེ་སྒྲ་བཤད་བཤད་པ་རེད། བྱས་ཙང་ད་དྲི་བ་ལ། ཆོས་དགེ་བ་རྣམས་ཀྱི་དེ་བཞིན་ཉིད་གང་ཞེ་ན་ཟེར་དུས། རྒྱས་པའི་གནས་ལུགས་སྟོང་ཉིད་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་ཡོད་རེད་ཅེས་པ་རེད། ཨ་ནི་ལན་བཤད་དུས་ས་བཅད་གསུམ་གྱི་ཐོག་ནས་ལན་སྤྲད་པ་རེད། མཚན་ཉིད་བཤད་པ། མིང་གི་རྣམ་གྲངས་བཤད་པ། སྒྲ་བཤད་བཤད་པ་གསུམ་ཡོད་པའི་ནང་ནས་དང་པོ་མཚན་ཉིད་དེ་བདག་མེད་པ་རྣམ་པ་གཉིས་དང་སྟེ་ཟེར་བ་རེད། དགེ་བ་ལ་གང་ཟག་གི་བདག་མེད་པ་དང་དགེ་བ་ལ་ཆོས་ཀྱི་བདག་མེད་པའི་སྟོང་ཉིད་དེ་ལ་དེ་ནས་འོ་ད་རྒྱས་པའི་གནས་ལུགས་སྟོང་ཉིད་ཟེར་གྱི་རེད་ཟེར་བ་རེད། གང་ཟག་བདག་ཟེར་ན་རྟག་པ་ཡིན་མཁན། གཅིག་པོ་ཡིན་མཁན། རང་དབང་ཅན་ཡིན་མཁན་གྱི་གང་ཟག་དེ་ལ་གང་ཟག་བདག་ཟེར་གྱི་རེད། ད་མདོར་ན། རྟག་པ་ཡིན་མཁན། གཅིག་པོ་ཡིན་མཁན། རང་དབང་ཅན་ཡིན་མཁན་གྱི་བདག་དེ་ལ་གང་ཟག་གི་བདག་ཟེར་བ་རེད། དེ་ནས་ཆོས་ཀྱི་བདག་ཟེར་ན་ཡུལ་ཡུལ་ཅན་ཐ་དད་དུ་སྒྲོ་བཏགས་པའི་ཆ་དེ། ཡུལ་དང་ཡུལ་ཅན་ཐ་དད་དུ་སྒྲོ་བཏགས་པའི་ཆ་དེ་ལ། དེ་ནས་ཆོས་ཀྱི་བདག་ཟེར་བ་རེད། ད་དགེ་བ་ལ་དེ་གཉིས་ཀ་མེད་པ་རེད། དགེ་བ་དེ་ལ་གང་ཟག་གི་བདག་ཀྱང་མེད་པ། དགེ་བ་ལ་ཆོས་ཀྱི་བདག་ཀྱང་མེད་པ་རེད། དགེ་བ་དེ་གང་ཟག་གི་བདག་གིས་སྟོང་། དགེ་བ་དེ་གང་ཟག་ཆོས་ཀྱི་བདག་གིས་སྟོང་པ་ཡིན་དུས་དེ་འདྲའི་སྟོང་ཉིད་ལ་རྒྱས་པའི་དེ་བཞིན་ཉིད་ཟེར་གྱི་རེད་ཟེར་གྱི་རེད། ད་མདོར་ན་བདག་མེད་པ་རྣམ་པ་གཉིས་དང་ཟེར་ན། ཆོས་དགེ་བ་རྣམས་ཀྱི་དེ་བཞིན་ཉིད་ཀྱི་མཚན་ཉིད་བཤད་པ་རེད། བདག་མེད་པ་རྣམ་པ་གཉིས་དང་སྟེ། དགེ་བ་ཕྱག་འཚལ་བ་ལྟ་བུའི་དགེ་བ་དེ་ལ། དེ་རྟག་པ་ཡིན་མཁན་གཅིག་པོ་ཡིན་མཁན་རང་དབང་ཅན་ཡིན་མཁན་གང་ཟག་བདག་ལྟ་བུ་ཡང་མེད་པ། ཡུལ་དང་ཡུལ་ཅན་ཐ་དད་དུ་སྒྲོ་བཏགས་པའི་ཆ་ལྟ་བུ་ཆོས་ཀྱི་བདག་ཀྱང་མེད་པ། མདོར་ན། དེ་ནས་ཆོས་དགེ་བ་དེ་གང་ཟག་གི་བདག་གིས་སྟོང་། ཆོས་ཀྱི་བདག་གིས་སྟོང་པའི་སྟོང་ཉིད་དེ་ལ། ཨ་ནི། ཆོས་དགེ་བ་རྣམས་ཀྱི་དེ་བཞིན་ཉིད་ཟེར་གྱི་རེད་ཞེས་པ། ད་འདི་རེད། ད་མདོར་ན་དེ་རེད་བ། བདག་གཉིས་ཀྱིས་སྟོང་པའི་དགེ་བ། བདག་གཉིས་ཀྱིས་སྟོང་པའི་དགེ་བ་དེ་ལ། ད་བདག་གཉིས་ཀྱིས་སྟོང་པའི་དགེ་བ་དེ་ལ། དེ་ནི་རྒྱས་པའི་སྟོང་ཉིད་ཟེར་བ་རེད། རྒྱས་པའི་དེ་བཞིན་ཉིད་ཟེར་བ་རེད། དེ་རེད། ཨ་ནི་ད་མིང་གི་རྣམ་གྲངས། སྟོང་པ་ཉིད་དང་མཚན་མ་མེད་པ་དང་ཡང་དག་པའི་དོན་དམ་པ་དང་ཆོས་ཀྱི་དབྱིངས་ཀྱང་དེ་ཡིན་ནོ་སྟེ། བསྡོམས་ནས་ཏེ། ཨ་ནི། དེ་བཞིན་ཉིད་ཟེར་ནའི་རེད། སྟོང་པ་ཉིད་ཟེར་ནའི་རེད། མཚན་མ་མེད་པ་ཟེར་ནའི་རེད། ཡང་དག་པའི་མཐའ་ཟེར་ནའི་རེད། དོན་དམ་པའི་བདེན་པ་ཟེར་ནའི་རེད། ཆོས་ཀྱི་དབྱིངས་ཟེར་ནའི་འདི་ཚོ་དོན་གཅིག་མིང་གི་རྣམ་གྲངས་རེད་ཟེར་བ་རེད། ཅེས་བསྡོམས་ནས་ཡག་གི་རེད། སྟོང་པ་ཉིད་དང་མཚན་མ་མེད་པ་དང་ཡང་དག་པའི་མཐའ་དང་དོན་དམ་པ་སྟེ། དོན་དམ་པ་སྟེ་ ཆོས་ཀྱི་དབྱིངས་ཀྱང་དེ་ཡིན་ནོ་སྟེ་ཟེར་བ་རེད། ཨ་ནི། དེ་བཞིན་ཉིད་དང་གཅིག། སྟོང་པ་ཉིད་དང་གཉིས། མཚན་མ་མེད་པ་དང་གསུམ། ཡང་དག་པའི་མཐའ་དང་བཞི། དོན་དམ་པའི་བདེན་པ་དང་ལྔ། ཆོས་ཀྱི་དབྱིངས་ཟེར་འདི་ཚོ་ཚང་མ་དོན་གཅིག་མིང་གི་རྣམ་གྲངས་ཡིན་ཟེར་བ་རེད། ཨོ་འདི་བར་དུ་བཤད་པ་རེད། ད་མིང་གི་རྣམ་གྲངས། ད་མདོར་ན་ཆོས་དགེ་བ་རྣམས་ཀྱི་དེ་བཞིན་ཉིད་གང་ཟེར་ན། དགེ་བ་དེ་གང་ཟག་གི་བདག་གིས་སྟོང་། དགེ་བ་དེ་ཆོས་ཀྱི་བདག་གིས་སྟོང་པའི་སྟོང་ཉིད་ཡིན་ཙང་། དེ་འདྲའི་སྟོང་ཉིད་དེ་ལ་ཆོས་དགེ་བ་རྣམས་ཀྱི་དེ་བཞིན་ཉིད་ཟེར་གྱི་རེད་ཟེར་བ་རེད། ད་གསུམ་པ་སྒྲ་བཤད་རེད། སྒྲ་བཤད་བཤད་པ་ལ་ཨ་ནི་དེ་བཞིན་ཉིད་ཀྱི་སྒྲ་བཤད་བཤད་པ། སྟོང་པ་ཉིད་ཀྱི་སྒྲ་བཤད་བཤད་པ། མཚན་མ་མེད་པའི་སྒྲ་བཤད་བཤད་པ། ཡང་དག་པའི་མཐའ་ཡི་སྒྲ་བཤད་བཤད་པ། དོན་དམ་པའི་བདེན་པའི་སྒྲ་བཤད་བཤད་པ། ཆོས་ཀྱི་དབྱིངས་ཀྱི་སྒྲ་བཤད་བཤད་པ་དང་ཨ་ནི་དྲུག་ཡོད་རེད། དེ་ནང་ན་དང་པོ། ཅིའི་ཕྱིར་དེ་བཞིན་ཉིད་ལ་དེ་བཞིན་ཉིད་ཅེས་བྱ་ན་སྟེ། ག་རེ་བྱས་ནས་དགེ་བའི་གནས་ལུགས་སྟོང་ཉིད་ལ་དེ་བཞིན་ཉིད་ཟེར་གྱི་ཡོད་རེད་ཟེར་དགོས་རེད། ཅིའི་ཕྱིར་དེ་བཞིན་ཉིད་ལ་དེ་བཞིན་ཉིད་ཅེས་བྱ་ན་ཅེས་བྱ་ཞེ་ན་སྟེ། རྒྱུ་མཚན་ནི་ག་རེ་བྱས་ནས་དགེ་བའི་གནས་ལུགས་སྟོང་ཉིད་ལ་མིང་དེ་བཞིན་ཉིད་ཟེར་གྱི་ཡོད་རེད་པས་དྲིས་པ་རེད། ཨ་ནི་ད་སྒྲ་བཤད་རེད། དེ་བཞིན་གྱི་སྒྲ་གཞན་དུ་མི་འགྱུར་བའི་ཕྱིར་རོ་སྟེ། དེ་ནས་སྟོང་ཉིད་དེ་སྔ་མ་ག་འདྲ་ཡིན་པ་ད་ག་རང་དུ་གནས་པ་དང་གཞན་དུ་འགྱུར་བ་མེད་པ་ཡིན་ཙང་དེ་བཞིན་ཉིད་ཟེར་གྱི་ཡོད་རེད་ཟེར་བ་རེད། དེ་བཞིན་ཉིད་ད་ག་རང་ཟེར་བ་ད་ག་རང་དུ་བསྡད་པ། དེ་བཞིན་ཉིད་ཟེར་ད་ག་རང་དུ་བསྡད་པ་རེད་བ། བྱས་ཙང་གཞན་དུ་མི་འགྱུར་བ་སྟེ། དགེ་བའི་གནས་ལུགས་དེ་སྔོན་མ་ག་འདྲ་ཡིན་པ་ད་ག་རང་དུ་གནས་ཤིང་ནམ་ཡང་འགྱུར་བ་མེད་པ་ཡིན་ཙང་དེ་བཞིན་ཉིད་ཟེར་གྱི་རེད་ཟེར་བ་རེད་ད། དགེ་བའི་གནས་ལུགས་སྟོང་ཉིད་དེ་ལ་མིང་དེ་བཞིན་ཉིད་ག་རེ་བྱས་བཏགས་པ་རེད་དྲིས་པ་རེད། ཨ་ནི་གཞན་དུ་མི་འགྱུར་བའི་ཕྱིར་རོ་ཟེར་སྒྲ་བཤད་རེད། དགེ་བའི་གནས་ལུགས་སྟོང་ཉིད་དེ་སྔོན་མ་ག་འདྲ་ཡིན་པ་ད་ག་རང་དུ་གནས་ཤིང་ནམ་ཡང་གཞན་དུ་འགྱུར་བ་མེད་པ་ཡིན་ཙང་དེ་བཞིན་ཉིད་ཟེར་གྱི་རེད་ཟེར་བ་རེད། དེ་ནས་གཉིས་པ་སྟོང་ཉིད་ཀྱི་སྒྲ་བཤད་རེད། ཅིའི་ཕྱིར་སྟོང་པ་ཉིད་ཅེས་བྱ་ཞེ་ན་སྟེ། ག་རེ་བྱས་ནས་དགེ་བའི་གནས་ལུགས་སྟོང་ཉིད། དགེ་བའི་གནས་ལུགས་སྟོང་ཉིད་ལ་སྟོང་པ་ཉིད་ཟེར་གྱི་ཡོད་རེད་པས་དྲི་བ་བཏང་བ་རེད། ད་སྟོང་ཉིད་ཀྱི་སྒྲ་བཤད་བཤད་དགོས་རེད་བ། ཅིའི་ཕྱིར་སྟོང་པ་ཉིད་ཅེས་བྱ་ན་སྟེ། ག་རེ་བྱས་ནས་དགེ་བའི་གནས་ལུགས་སྟོང་ཉིད་དེ་ལ་མིང་སྟོང་པ་ཉིད་ཟེར་གྱི་ཡོད་རེད་པས་དྲིས་པ་རེད། ཨ་ནི་དེ་ལན་སྤྲད་པ་སྒྲ་བཤད་རེད། ཀུན་ནས་ཉོན་མོངས་མི་རྒྱུ་བའི་ཕྱིར་རོ་སྟེ། ཨ་ནི་དེ་དགེ་བའི་གནས་ལུགས་སྟོང་ཉིད་ལ་དམིགས་ནས་བསྒོམས་ན། ཉོན་མོངས་པ་བག་ཆགས་དང་བཅས་པ་སྟོང་པར་བྱེད་པའི་ཕྱིར་ན། ཨ་ནི་དགེ་བའི་གནས་ལུགས་སྟོང་ཉིད་ལ་སྟོང་པ་ཉིད་ཟེར་གྱི་ཡོད་རེད་ཟེར་གྱི་རེད། ད་ཡང་བསྐྱར་ཞུས་ན་ཁོ། ཀུན་ནས་ཉོན་མོངས་པ་མི་རྒྱུ་བའི་ཕྱིར་རོ་སྟེ། དགེ་བའི་གནས་ལུགས་སྟོང་ཉིད་ལ་དམིགས་ནས་བསྒོམས་ན། ཉོན་མོངས་པ་བག་ཆགས་དང་བཅས་པ་ཐམས་ཅད་སྟོང་པར་བྱེད་པའི་ཕྱིར་ན། ཨ་ནི་དགེ་བའི་གནས་ལུགས་སྟོང་ཉིད་ལ་སྟོང་པ་ཉིད་ཟེར་གྱི་ཡོད་རེད་ཟེར་གྱི་རེད། དེ་སྟོང་ཉིད་ཀྱི་སྒྲ་བཤད་བཤད་པ་རེད། ད་དེ་ནི་མཚན་མ་མེད་པའི་སྒྲ་བཤད། ཅིའི་ཕྱིར་མཚན་མ་མེད་པ་ཞེས་བྱ་ན་སྟེ། ག་རེ་བྱས་ནས་དགེ་བའི་གནས་ལུགས་སྟོང་ཉིད་ལ་མིང་མཚན་མ་མེད་པ་ཟེར་གྱི་ཡོད་རེད་ཟེར་དྲི་བ་བཏང་རེད། དེ་ནི་ལན་ལ་མཚན་མ་ཉེ་བར་ཞི་བའི་ཕྱིར་རོ་སྟེ། འདི་སྒྲ་བཤད་རེད། མཚན་མ་ཉེ་བར་ཞི་བའི་ཕྱིར་ཏེ། དགེ་བའི་གནས་ལུགས་སྟོང་ཉིད་ལ་དམིགས་ནས་བསྒོམས་ན། དེ་ནི་གཟུང་བ་དང་འཛིན་པ་ཐམས་ཅད་མེད་པར་བཟོ་བའི་ཕྱིར་ན། ཨ་ནི་དགེ་བའི་གནས་ལུགས་སྟོང་ཉིད་དེ་ལ་མཚན་མ་མེད་པ་ཟེར་གྱི་རེད་ཟེར་གྱི་རེད། དེ་ལྟ་སྟེ་ཅིའི་ཕྱིར་མཚན་མ་མེད་པ་ཞེས་བྱ་ན་ཟེར་དུས། ག་རེ་བྱས་ནས་དགེ་བའི་གནས་ལུགས་སྟོང་ཉིད་དེ་ལ་མིང་མཚན་མ་མེད་པ་ཟེར་གྱི་ཡོད་རེད་ཅེས་པ། ཨ་ནི་མཚན་མ་ཉེ་བར་ཞི་བའི་ཕྱིར་རོ་སྟེ། དགེ་བའི་གནས་ལུགས་སྟོང་ཉིད་ལ་དམིགས་ནས་བསྒོམས་ན། གཟུང་བ་དང་འཛིན་པ་ཚང་མ་མེད་པར་བཟོ་བའི་ཕྱིར་ན། ཨ་ནི་དགེ་བའི་གནས་ལུགས་སྟོང་ཉིད་དེ་ལ་མཚན་མ་མེད་པ་ཟེར་གྱི་རེད་ཞེས་པ་རེད། ད་དེ་ནི་ཡང་དག་པའི་མཐའ་ཡི་སྒྲ་བཤད། ཅིའི་ཕྱིར་ཡང་དག་པ་ཞེས་བྱ་ན་སྟེ། ག་རེ་བྱས་ནས་དགེ་བའི་གནས་ལུགས་སྟོང་ཉིད་ལ་ཡང་དག་དགེ་བའི་སྟོང་ཉིད་གནས་ལུགས་དེ་ལ། དགེ་བའི་གནས་ལུགས་སྟོང་ཉིད་དེ་ལ་ག་རེ་བྱས་ནས་ཡང་དག་པའི་མཐའ་ཟེར་མིང་བཏགས་པ་རེད་ཟེར་བཅུག་ན་ཟེར་བ་རེད། ཅིའི་ཕྱིར་ཡང་དག་པའི་མཐའ་ཞེ་ན་སྟེ། ག་རེ་བྱས་ནས་ རྒྱས་པའི་གནས་ལུགས་སྟོང་ཉིད་ལ་མིང་ཡང་དག་པའི་མཐའ་ཟེར་གྱི་ཡོད་རེད་ཟེར་བཅུག་ན། ཨ་ནི་དེའི་གི་ལན་ལ་སྒྲ་བཤད་བཤད་པ་རེད། ཕྱིན་ཅི་ལོག་མེད་པའི་དམིགས་པ་ཡིན་པའི་ཕྱིར་རོ་སྟེ། འཕགས་པའི་ཡེ་ཤེས་ཀྱི་ཡུལ་ཡིན་ཙང་། དེ་ནི་རྒྱས་པའི་གནས་ལུགས་སྟོང་ཉིད་དེ་ལ་མིང་ཡང་དག་པའི་མཐའ་ཞེས་ཟེར་གྱི་ཡོད་རེད་ཟེར། ཕྱིན་ཅི་ལོག་མེད་པའི་དམིགས་པ་ཡིན་པའི་ཕྱིར་རོ་སྟེ། འཕགས་པའི་ཡེ་ཤེས་ཀྱི་ཡུལ་ཡིན་ཙང་། རྒྱས་པའི་གནས་ལུགས་དེ་བཞིན་ཉིད་ནི་ལ་མིང་ཡང་དག་པའི་མཐའ་ཟེར་ལབ་ཀྱི་རེད་ཟེར། ཨ་ནི་དོན་དམ་བདེན་པའི་སྒྲ་བཤད་རེད། ཅིའི་ཕྱིར་དོན་དམ་པ་ཞེས་བྱ་ན་སྟེ། ག་རེ་བྱས་ནས་རྒྱས་པའི་གནས་ལུགས་སྟོང་ཉིད་ལ་མིང་དོན་དམ་བདེན་པ་ཟེར་གྱི་ཡོད་རེད་ལབ་དགོས་རེད། ཨ་ནི་ལན་ལ། འཕགས་པའི་ཡེ་ཤེས་དམ་པའི་ཡུལ་ཡིན་པའི་ཕྱིར་རོ་སྟེ། ཡེ་ཤེས་རྣམས་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་ཡི་ཡུལ་ཡིན་ཙང་། ཨ་ནི་རྒྱས་པའི་གནས་ལུགས་སྟོང་ཉིད་དེ་ལ་མིང་དོན་དམ་བདེན་པ་ཟེར་གྱི་རེད་ཟེར་བ་རེད། འཕགས་པའི་ཡེ་ཤེས་དམ་པའི་སྤྱོད་ཡུལ་ཡིན་པའི་ཕྱིར་རོ་སྟེ། ཡེ་ཤེས་རྣམས་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་ཡི་ཡུལ་ཡིན་ཙང་། རྒྱས་པའི་གནས་ལུགས་སྟོང་ཉིད་དེ་ལ་མིང་དོན་དམ་བདེན་པ་ཞེས་ཟེར་བ་ཡིན་ཟེར་བ་རེད། ད་ཆོས་དབྱིངས་ཀྱི་སྒྲ་བཤད་རེད། ཅིའི་ཕྱིར་ཆོས་ཀྱི་དབྱིངས་ཞེ་ན་སྟེ། ག་རེ་བྱས་ནས་རྒྱས་པའི་གནས་ལུགས་སྟོང་ཉིད་དེ་ལ་མིང་ཆོས་ཀྱི་དབྱིངས་ཟེར་གྱི་ཡོད་རེད་པས་དྲི་བ་བཏང་ན། ཨ་ནི་དེའི་ལན་འདི་རེད། ཉན་ཐོས་དང་རང་སངས་རྒྱས་དང་། སངས་རྒྱས་རྣམས་ཀྱི་ཆོས་ཐམས་ཅད་རྒྱུ་ཡིན་པའི་ཕྱིར་རོ་སྟེ། དེ་ནས་ཉན་ཐོས་དགྲ་བཅོམ་དང་། རང་སངས་རྒྱས་དགྲ་བཅོམ་དང་། རྫོགས་པའི་སངས་རྒྱས་རྣམས་ཀྱི་སྤང་བྱ་སྤངས་པའི་ཡོན་ཏན་དང་། རྟོགས་བྱ་རྟོགས་པའི་ཡོན་ཏན་ཐམས་ཅད་ཀྱིས། དེ་ནས་ཐམས་ཅད་འབྱུང་བར་བྱེད་པ་ཡིན་ཙང་། དེ་ནས་ཆོས་ཀྱི་དབྱིངས་ཟེར་གྱི་རེད་ཟེར་བ་རེད། ཉན་ཐོས་དང་རང་སངས་རྒྱས་དང་སངས་རྒྱས་རྣམས་ཀྱི་རྒྱུ་ཡིན་པའི་ཕྱིར་རོ། སངས་རྒྱས་ཀྱི་ཆོས་རྣམས་ཀྱི་རྒྱུ་ཡིན། ཆོས་རྣམས་ཀྱི་རྒྱུ་ཟེར་ན་གསུམ་ཆར་བྱས་རེད། ཉན་ཐོས་ཀྱི་ཆོས་རྣམས་ཀྱི་རྒྱུ། རང་སངས་རྒྱས་ཀྱི་ཆོས་རྣམས་ཀྱི་རྒྱུ། སངས་རྒྱས་ཀྱི་ཆོས་རྣམས་ཀྱི་རྒྱུ་ཟེར་ན། སྤང་བྱ་སྤངས་པའི་ཡོན་ཏན་དང་། རྟོགས་བྱ་རྟོགས་པའི་ཡོན་ཏན་གྱི་འབྱུང་ཁུངས་ཡིན་ཙང་ཟེར་བ་རེད། རྒྱུ་དེ་འབྱུང་ཁུངས་རེད་བ། ད་བསྡོམས་ན་འགྲིག་གི་རེད། ཉན་ཐོས་དང་རང་སངས་རྒྱས་དང་། སངས་རྒྱས་རྣམས་ཀྱི་ཆོས་ཐམས་ཅད་རྒྱུ་ཡིན་པའི་ཕྱིར་རོ་སྟེ། ཨ་ནི་ཉན་ཐོས་འཕགས་པ། རང་རྒྱལ་འཕགས་པ། སངས་རྒྱས་འཕགས་པ་གསུམ་གྱིས་སྤང་བྱ་སྤངས་པའི་ཡོན་ཏན་དང་རྟོགས་བྱ་རྟོགས་པའི་ཡོན་ཏན་ཐམས་ཅད་ཀྱི་འབྱུང་ཁུངས་ཡིན་ཙང་། ཨ་ནི་རྒྱས་པའི་གནས་ལུགས་སྟོང་ཉིད་ལ་ཆོས་ཀྱི་དབྱིངས་ཞེས་པའི་མིང་བཏགས་པ་རེད་ཟེར་བ་རེད། ད་མདོར་ན་འདི་གི་ཆོས་དགེ་བ་རྣམས་ཀྱི་དེ་བཞིན་ཉིད་གང་ཞེ་ན་ཟེར་ཏེ། དེ་ད་དུ་མ་གཅིག་ལ་བརྒྱད་ཡོད་པའི་ནང་ནས་དང་པོ་དེ་བཤད་པ་རེད། དང་པོ་དེ་མདོར་ན་དགེ་བའི་སྟོང་ཉིད་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས། དེ་ནི་དགེ་བ་དེ་གང་ཟག་གི་བདག་དང་ཆོས་ཀྱི་བདག་གིས་སྟོང་པ་ཡིན་ཙང་། དེ་ནི་དགེ་བའི་སྟོང་ཉིད་ཟེར་གྱི་ཡོད་རེད་ཞེས་པ་རེད། དེ་ནི་བཤད་སྟངས་གཞན་དག་གཅིག་པ་གཅིག་རྐྱང་རེད་ཟེར། ད་གཉིས་པ་དེ་རེད་བ། གཉིས་པ། དེ་ནི་མི་དགེ་བའི་དེ་བཞིན་ཉིད་དང་གཉིས། གཉིས་པ་མི་དགེ་བའི་དེ་བཞིན་ཉིད་དང་ལུང་མ་བསྟན་གྱི་དེ་བཞིན་ཉིད་ལ་མཚུངས་པ་སྦྱར་བ་རེད། གཅིག་པ་གཅིག་མཚུངས་པ་གཅིག་གཅིག་པ་གཅིག་རྐྱང་སྦྱར་བ་ཡིན་ཟེར་བ། ད་འདྲ་འདྲ་སྦྱར་ཡས་རེད། ཨ་ནི་དེ་བཞིན་དེ་རེད་བ། ད་གཉིས་པ་མི་དགེ་བའི་དེ་བཞིན་ཉིད་དང་ལུང་མ་བསྟན་གྱི་དེ་བཞིན་ཉིད་ལ་མཚུངས་པ་སྦྱར་བ་ནི་ཟེར་བ་རེད། དེ་ནི་དེ་སྡོམ་ན་དེ་ཆོས་དགེ་བ་རྣམས་ཀྱི་དེ་བཞིན་ཉིད་ཇི་ལྟ་བ་བཞིན་དུ་ཆོས་མི་དགེ་བ་དང་ལུང་མ་བསྟན་གྱི་དེ་བཞིན་ཉིད་ཀྱང་དེ་བཞིན་དུ་བལྟ་བར་བྱའོ་སྟེ་ཟེར་བ་རེད། དགེ་བའི་དེ་བཞིན་ཉིད་ལ་མཚན་ཉིད་དང་མིང་གི་རྣམ་གྲངས་དང་སྒྲ་བཤད་གསུམ་གྱི་སྒོ་ནས་བཤད་པ་ལྟར་དུ། མི་དགེ་བའི་དེ་བཞིན་ཉིད་དང་ལུང་མ་བསྟན་གྱི་དེ་བཞིན་ཉིད་ཀྱང་ཨ་ནི་མཚན་ཉིད། རྣམ་གྲངས། སྒྲ་བཤད་གསུམ་གྱི་སྒོ་ནས་གཅིག་པ་གཅིག་རྐྱང་བཤད་ན་འགྲིག་གི་རེད་ཟེར་བ་རེད། ཁྱད་པར་རྩ་ནས་ཡོད་མ་རེད་ད། འདི་ལ་ཁོ་མགོ་དེ་སྤོ་ཡ་རེད། ཆོས་དགེ་བ་རྣམས་ཀྱི་དེ་བཞིན་ཉིད་གང་ཞེ་ན་ཟེར་ལ། ཆོས་མི་དགེ་བ་རྣམས་ཀྱི་དེ་བཞིན་ཉིད་གང་ཞེ་ན་ཟེར། དེ་ནི་གཅིག་ཚང་མ་གཅིག་པ་གཅིག་རྐྱང་རེད། འབྲེལ་བ་གཅིག་པ་གཅིག་རྐྱང་རེད། ད་ང་ཚོ་ད་ལྟ་དེ། དེ་ནི་ཡང་ཆོས་ལུང་མ་བསྟན་གྱི། ཆོས་ལུང་མ་བསྟན་རྣམས་ཀྱི་དེ་བཞིན་ཉིད་གང་ཞེ་ན། འདི་བསྒྱུར་རྒྱུ་རེད་མ་གཏོགས་གཞན་གཅིག་པ་གཅིག་རྐྱང་རེད། བྱས་ཙང་ཆོས་དགེ་བ་རྣམས་ཀྱི་དེ་བཞིན་ཉིད་ཇི་ལྟ་བ་བཞིན་དུ། ཆོས་མི་དགེ་བ་དང་ལུང་མ་བསྟན་དེ་བཞིན་ཉིད་ཀྱང་དེ་བཞིན་རིག་པར་བྱ་བ་སྟེ། ད་བསྡོམས་ན་ཨ་ནི་ཆོས་དགེ་བའི་དེ་བཞིན་ཉིད་ལ་མཚན་ཉིད། མིང་གི་རྣམ་གྲངས་སྒྲ་བཤད་གསུམ་གྱི་སྒོ་ནས་བཤད་པ་ལྟར་དུ། ཆོས་མི་མཁས་པ་རྣམས་ཀྱིས་དེ་བཞིན་ཉིད་ལ་ཡང་། དེ་ནས་མཚན་ཉིད་སྒྲ་བཤད། མཚན་ཉིད་རྣམ་གྲངས་སྒྲ་བཤད་གསུམ་གྱི་སྒོ་ནས་གཅིག་པ་གཅིག་རྐྱང་བཤད། ཨ་ནི་ལུང་མ་བསྟན་གྱི་དེ་བཞིན་ཉིད་ལ་ཡང་གོང་དུ་བཤད་པ་ནང་བཞིན། ཨ་ནི་མཚན་ཉིད་རྣམ་གྲངས་སྒྲ་བཤད་གསུམ་གྱི་སྒོ་ནས་གཅིག་པ་གཅིག་རྐྱང་བཤད་རེད་ཟེར་བ་རེད། ད་མདོར་ན་ཆོས་མི་མཁས་པའི་དེ་བཞིན་ཉིད་ཟེར་ནས་ག་འདྲ་ཅིག་ལ་ཟེར་གྱི་རེད་ཟེར་དུས། དེ་ནས་ཆོས་མི་མཁས་པ་དེ་གང་ཟག་གི་བདག་གིས་སྟོང་། ཆོས་ཀྱི་བདག་གིས་སྟོང་པའི་སྟོང་ཉིད་ཡིན་ཙང་། དེ་ནི་ཆོས་མི་མཁས་པ་ན་དེ་བཞིན་ཉིད་ཟེར་བ་རེད། ད་མི་མཁས་པ་དེ་གང་ཟག་གི་བདག་གིས་སྟོང་། མི་མཁས་པ་དེ་ཆོས་ཀྱི་བདག་གིས་སྟོང་པའི་སྟོང་ཉིད་ཡིན་ཙང་། དེ་ནི་ཆོས་མི་མཁས་པ་ན་དེ་བཞིན་ཉིད་ཟེར་གྱི་ཡོད་རེད། ཨ་ནི་ལུང་མ་བསྟན་དེ་གང་ཟག་གི་བདག་གིས་སྟོང་། ཆོས་ཀྱི་བདག་གིས་སྟོང་པའི་སྟོང་ཉིད་ཡིན་ཙང་། ཨ་ནི་ལུང་མ་བསྟན་གྱི་དེ་བཞིན་ཉིད་ཟེར་གྱི་རེད་ཟེར་བ་རེད། དེ་ནི་གཅིག་པ་གཅིག་རྣམ་གྲངས་ནི་གཅིག་པ་གཅིག་རྐྱང་རེད། ཨ་ནི་སྒྲ་བཤད་ནི་གཅིག་པ་གཅིག་རྐྱང་རེད། ད་ད་ལྟ་འདི་ང་ཚོ་ད་ལྟ་འདི་ཤེས་དགོས་རེད། དགེ་བ་བཤད་པའི་སྐབས་སུ་དགེ་བའི་གནས་ལུགས་སྟོང་ཉིད་ལ་དམིགས་ནས་སྒོམ་ཟེར་གྱི་ཡོད་རེད། དེའི་ཚབ་ལ་མི་དགེ་བའི་གནས་ལུགས་སྟོང་ཉིད་ལ་དམིགས་ནས་སྒོམ། ཨ་ནི་ལུང་མ་བསྟན་གྱི་གནས་ལུགས་སྟོང་ཉིད་ལ་དམིགས་ནས་སྒོམ་ཟེར་དེ་འདྲ་ཅིག་ཁྱད་པར་སྦྱར་ན་འགྲིག་གི་ཡོད་རེད། དེ་མེད་ན་སྟོང་ཉིད་ལ་དམིགས་ཟེར་ན་འགྲིག་གི་རེད། ད་ལྟ་གོང་དུ་བཤད་པ་ནང་བཞིན་བཤད་རེད་ཁ་བསྒྱུར་ནས། འོ་བྱས་འདིའི་བར་དུ་ཨ་ནི་འདི་ཕྱིན་པ་རེད། ད་འདུས་མ་བྱས་གསུམ་ཕྱིན་པ་རེད། དགེ་བའི་དེ་བཞིན་ཉིད་ཟེར་ན། དགེ་བའི་གནས་ལུགས་སྟོང་ཉིད་དེ་རེད། དེ་ནི་དགེ་བ་དེ་གང་ཟག་གི་བདག་དང་ཆོས་ཀྱི་བདག་གིས་སྟོང་པའི་སྟོང་ཉིད་ཡིན་ཙང་། དེ་འདྲ་དེ་དགེ་བའི་གནས་ལུགས་དེ་བཞིན་ཉིད། མི་དགེ་བ་དེ་གང་ཟག་གི་བདག་དང་ཆོས་ཀྱི་བདག་གིས་སྟོང་པའི་སྟོང་ཉིད་ཡིན་ཙང་ནི་མི་དགེ་བའི་དེ་བཞིན་ཉིད། ལུང་མ་བསྟན་དེ་གང་ཟག་གི་བདག་དང་ཆོས་ཀྱི་བདག་གིས་སྟོང་པའི་སྟོང་ཉིད་ཡིན་ཙང་ཨ་ནི་ལུང་མ་བསྟན་གྱི་དེ་བཞིན་ཉིད་ཟེར་དགོས་རེད། གང་ཟག་གི་བདག་ཟེར་ན་ནི་ཨ་ནི་རྟག་པ་ཡིན་པ་གཅིག་པུ་ཡིན་པ་རང་དབང་ཅན་ཡིན་མཁན་གྱི་གང་ཟག་དེ་ལ་གང་ཟག་གི་བདག་ཟེར་གྱི་རེད། དེ་ཡང་མེད་མཁན། གཟུང་བ་དང་ཡུལ་དང་ཡུལ་ཅན་ཐ་དད་དུ་སྒྲོ་བཏགས་པའི་ཆ་དེ་ལ་ཆོས་ཀྱི་བདག་ཟེར་བ་དེ་ཡང་སྟོང་པའི་སྟོང་ཉིད་ཡིན་ཙང་ཨ་ནི་དེ་དང་དེ་དེ་བཞིན་ཉིད་ཟེར་གྱི་རེད་ཟེར་བ་རེད། ད་དེ་ནི་ནམ་མཁའ་རེད། ད་འདུས་མ་བྱས་བཞི་པ་དེ་ནམ་མཁའ་རེད། ཨ་ནི་ནམ་མཁའ་བཞི་པ་ནམ་མཁའ་ལ་དྲི་བ་དང་ལན་གཉིས་ནས་དང་པོ་དྲི་བ་ནི་ཟེར་བ་རེད། ནམ་མཁའ་གང་ཞེ་ན་ཟེར། ད་ནམ་མཁའ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། ཨ་ནི་ལན་ལ་ཨ་ནི་མཚན་ཉིད་དང་ལན་སྤྲད་པ་རེད། གཟུགས་མེད་ཅིང་བྱེད་པ་ཐམས་ཅད་ཀྱི་སྒོ་འབྱེད་པའི་ཕྱིར་རོ་སྟེ། ཐོགས་བཅས་ཀྱི་གཟུགས་འབྱུང་བའི་གོ་ས་མ་བཀག་པ་ཡིན་ཙང་ཟེར་བ་རེད། ད་ཐོགས་བཅས་ཀྱི་གཟུགས་ཟེར་ན་དེ་ནི་རེག་ཡས་ཡོད་པའི་ཐོགས་བཅས་ཀྱི་གཟུགས་ཟེར་ན་རེག་རྒྱུ་ཡོད་པའི་གཟུགས་དེ་ཐུག་རྒྱུ་ཡོད་པའི་གཟུགས་དེ་ལ་ཟེར་གྱི་རེད། ད་ཐོགས་བཅས་ཀྱི་གཟུགས་འབྱུང་བའི་གོ་ས་མ་བཀག་པ་རེད། དེ་རེད་པ། ང་ཚོ་གཟུགས་མེད་ཅིང་བྱེད་པ་ཐམས་ཅད་ཀྱི་སྒོ་འབྱེད་པའི་ཕྱིར་རོ་སྟེ། ཐོགས་བཅས་ཀྱི་གཟུགས་འབྱུང་བའི་གོ་ས་མ་བཀག་ཅིང་། གཟུགས་སྐྱེ་བ་ལ་གོ་སྐབས་སྤྲད་མཁན། གཟུགས་འཇིག་པ་ལ་གོ་སྐབས་སྤྲད་མཁན་གྱི་འདུས་མ་བྱས་ལ་ནམ་མཁའ་ཟེར་གྱི་རེད་ཟེར་གྱི་རེད། ད་ནམ་མཁའ་ཟེར་ན་ག་འདྲ་བྱེད། གཟུགས་མེད་ཅིང་བྱེད་པ་ཐམས་ཅད་སྒོ་འབྱེད་པའི་ཕྱིར་རོ་སྟེ། ཐོགས་བཅས་ཀྱི་གཟུགས་འབྱུང་བའི་དེ་གོ་ས་མ་བཀག་པ་ཡིན་ཙང་། གཟུགས་སྐྱེ་བ་ལ་གོ་སྐབས་སྤྲད་ཀྱི་ཡོད་རེད། གཟུགས་འཇིག་པ་ལ་ཡང་གོ་སྐབས་སྤྲད་ཀྱི་ཡོད་རེད། དེ་འདྲའི་གོ་སྐབས་སྤྲད་མཁན་གྱི་འདུས་མ་བྱས་ལ་ནམ་མཁའ་ཟེར་བ་ཡིན་ཟེར་བ་རེད། དེ་ནས་ད་ལྔ་པ་རེད་པ། སོ་སོར་བརྟགས་པ་མ་ཡིན་པའི་འགོག་པ་བཤད་པ་རེད། དེ་ལ་དྲི་བ་དང་ལན་གཉིས་ལས་དང་པོ་དྲི་བ། སོ་སོར་བརྟགས་པ་མ་ཡིན་པའི་འགོག་པ་གང་ཡིན་ཞེ་ན། སོ་སོར་བརྟགས་པ་མ་ཡིན་པའི་འགོག་པ་དེ་ག་འདྲ་ཞིག་ལ་ཟེར་གྱི་རེད་ཞེས་པ་རེད། ཨ་ནི་ལན་ལ་མཚན་ཉིད་དུ་ལན་སྤྲད་པ་རེད། གང་འགོག་པ་དང་བྲལ་བ་མ་ཡིན་པ། གང་འགོག་ལ་བྲལ་བ་མ་ཡིན་པ་སྟེ་ཟེར་བ་རེད། དེ་ནས་རྒྱུ་རྐྱེན་མ་ཚང་བའི་རྐྱེན་གྱིས་གནས་སྐབས་གཅིག་རིང་ལ་དགག་བྱ་དང་བྲལ་བའི་ཆ་ལ་སོ་སོར་བརྟགས་པ་མ་ཡིན་པའི་འགོག་པ་ཟེར་གྱི་རེད། གང་འགོག་ལ་བྲལ་བ་མ་ཡིན་པ་སྟེ། རྒྱུ་རྐྱེན་མ་ཚང་བའི་རྐྱེན་གྱིས་གནས་སྐབས་གཅིག་རིང་ལ་དགག་བྱ་དང་བྲལ་བའི་ཆ་ལ་སོ་སོར་བརྟགས་པ་མ་ཡིན་པའི་འགོག་པ་ཟེར་བ་ཡིན་ནོ་ཟེར་བ་རེད། དེར་ད་འདི་ག་སོ་རེད། དེ་རེད་བ། དེ་ ལྔ་པ་ཞེས་པའི་ད་འདུས་མ་བྱས་ལྔ་པ། ད་དྲུག་པ། སོ་སོར་བརྟགས་པས་འགོག་པ། སོ་སོར་བརྟགས་པས་འགོག་པ་ལ་དྲི་བ་དང་ལན་གཉིས་ནས་དང་པོ་དྲི་བ། སོ་སོར་བརྟགས་པས་འགོག་པ་གང་ཞེ་ན་ཟེར་དྲི་བ་རེད། དེ་ལན། གང་འགོག་ལ། དེ་ནི་བྲལ་བའོ་སྟེ་ཟེར་བ་སྟེ་བ་སྟེ། དེ་ནས་ཏེ། དེ་ནི་འཕགས་པའི་ཡེ་ཤེས་ཀྱི་རྐྱེན་གྱིས་སྤང་བྱ་དང་གཏན་ནས་བྲལ་བའི་ཆ་ལ་སོ་སོར་བརྟགས་པ་མ་ཡིན་པའི་འགོག་པ་ཟེར་གྱི་རེད་ཟེར། གང་འགོག་ལ་དེ་ནི་བྲལ་བའོ་སྟེ། འཕགས་པའི་ཡེ་ཤེས་ཀྱི་རྐྱེན་གྱིས་སྤང་བྱ་དང་གཏན་ནས་བྲལ་བའི་ཆ་ལ་དེ་ནི་སོ་སོར་བརྟགས་པ་མ་ཡིན་པའི་འགོག་པ་ཟེར་གྱི་རེད་ཟེར། ད་དེ་ནི་བདུན་པ་མི་གཡོ་བ་བཤད་པ་རེད། བདུན་པ་ཅན་མི་གཡོ་བ་བཤད་པ་ལ་དྲི་བ་དང་ལན་གཉིས་ལས་དང་པོ་དྲི་བ། མི་གཡོ་བ་གང་ཞེ་ན་ཟེར། མི་གཡོ་བ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། ཨ་ནི་དེའི་ལན་ལ་མཚན་ཉིད་ཐོག་ནས་བཤད་པ་རེད། ད་ནི་འདོད་ཆགས་ཀྱི་དགེ་སྐྱེས་ཀྱི་འདོད་ཆགས་དང་བྲལ་བ། གོང་མའི་འདོད་ཆགས་དང་མ་བྲལ་བའི་བདེ་བ་དང་སྡུག་བསྔལ་འགོག་པའོ་སྟེ། ད་དེ་ཆ་ཚང་བཤད་པ་ཡིན་ན་ཨ་ནི་ཡང་དགེ་སྐྱེས་ཟེར་ལབ་དང་གཟུགས་ཁམས་ཟེར་འགྲོ་གཟུགས་མེད་ཟེར་འགྲོ། འདིའི་སྐོར་མང་པོ་སླེབས་ཡོང་འདུག་བ་ལ་ཡོང་ཡ་སྐད་ཆ་དེ་སླེབས་ཡོང་འདུག་ད་བསྡོམས་ནས་ང་ཚོ་འགྲིག་གི་རེད། དགེ་སྐྱེས་ཀྱི་འདོད་ཆགས་དང་བྲལ་ལ། གོང་མའི་འདོད་ཆགས་དང་མ་བྲལ་བའི་བདེ་བ་དང་སྡུག་བསྔལ་འགོག་པའོ་སྟེ། བསྡོམས་ནས། ལུས་དང་སེམས་ལ་ཕན་པ་དང་གནོད་པའི་འགྱུར་བ་གཏོང་མཁན་གྱི་ཚོར་བ་བདེ་བ་དང་སྡུག་བསྔལ་ཚང་མ་དང་བྲལ་བའི་ཆ་ལ་མི་གཡོ་བ་ཟེར་གྱི་རེད་ཅེས་པ་རེད། ལུས་དང་སེམས་ལ་ཕན་པ་དང་གནོད་པའི་འགྱུར་བ་གཏོང་མཁན་གྱི་ཚོར་བ་བདེ་བ་དང་སྡུག་བསྔལ་ཡོངས་རྫོགས་དང་བྲལ་བའི་ཆ་ལ་ཨ་ནི་མི་གཡོ་བ་ཟེར་བ་རེད་ཟེར་བ་རེད། འདི་ལབ་ན་འགྲིག་གི་རེད། གནས་སྐབས་རིང་ལ་ཨ་ནི་འོག་ལ་འདི་ང་ཚོ་བསམ་གཏན་དང་གཟུགས་མེད་སྐོར་སྦྱར་སོང་འདི་གཏན་ཤར་སྦྱར་དེ་རིང་དུ་འགྲོ་གི་རེད། ད་ལྟ་གནས་སྐབས་འདི་འགྲིག་གི་རེད། དགེ་སྐྱེས་ཀྱི་འདོད་ཆགས་དང་བྲལ་ལ། གོང་མའི་འདོད་ཆགས་དང་མ་བྲལ་བའི་བདེ་བ་དང་སྡུག་བསྔལ་འགོག་པའོ་སྟེ། བསྡོམས་ནས། ལུས་དང་སེམས་ལ་ཕན་པ་དང་གནོད་པའི་འགྱུར་བ་གཏོང་མཁན་གྱི་ཚོར་བ་བདེ་བ་དང་སྡུག་བསྔལ་ཚང་མ་དང་བྲལ་བའི་ཆ་ལ་ཨ་ནི་མི་གཡོ་བ་ཟེར་བ་ཡིན་ཟེར་བ་རེད། འོ་ད་འདི་བདུན་པ་དེ་བཤད་པ་རེད། ད་བདུན་པ་ཅིག་བདུན་པ་དེ་བཤད་པ་རེད་བ། བདུན་པ་དེ་བདུན་པ་ད་བརྒྱད་པ་རེད་བ། བརྒྱད་པ། བདུན་པ་ཅིག་བརྒྱད་པ། འདུ་ཤེས་དང་ཚོར་བ། ད་དེ་ལ་འདུ་ཤེས་དང་ཚོར་བ་འགོག་པ་དང་དྲི་བ་དང་ལན་གཉིས་ཡོད་རེད། དང་པོ་དྲི་བ། འདུ་ཤེས་དང་ཚོར་བ་འགོག་པ་གང་ཞེ་ན་ཟེར་ན། བདུན་པ་ཅིག་བརྒྱད་པ་འདུ་ཤེས་དང་ཚོར་བ་འགོག་པ་ཟེར་ན་ག་འདྲ་ཅིག་ལ་ཟེར་གྱི་རེད་ཅེས་པ་རེད། དེ་རེད་བ། ཨ་ནི་དེ་ལན་སྤྲད། ད་ལན་སྤྲད་དུས་མཚན་ཉིད་ཐོག་ལན་སྤྲད་པ་རེད། འདིའང་འོག་ཏུ་བསམ་གཏན་གཟུགས་མེད་སྐོར་སྐད་ཆ་ཚང་མ་མཉམ་དུ་སྦྱར་བཤད་འདུག་ཨ་ནི་དེ་དེ་འདྲ་བཤད་མ་བསྡུས་ནས་བཤད་ན་འགྲིག་རེད། ཅི་ཡང་མེད་པའི་སྐྱེ་མཆེད་ཀྱི་འདོད་ཆགས་དང་བྲལ་ལ། སྲིད་པའི་རྩེ་མོ་ལས་གྱེན་དུ་བསྐྱོད་པ་ཞི་བར་གནས་པའི་འདུ་ཤེས་སྔོན་དུ་བཏང་བའི་ཡིད་ལ་བྱེད་པས། སེམས་ལས་བྱུང་བའི་ཆོས་བརྟན་པ། བརྟན་པ་ཟེར་ན་དེ་རེད། འགྲེང་བུ་དེ་ཡོད་མ་རེད། བརྟན་པ་མ་ཡིན་པ་དང་བརྟན་པ་དེ་དག་ལ་ཡང་ཁ་ཅིག་འགོག་པའོ་སྟེ། འདི་བར་དུ་མཉམ་དུ་བཤད་ནས་མཉམ་དུ་བསྡོམས་ནས་བཤད་ན་འགྲིག་གི་རེད། སེམས་ལས་བྱུང་བའི་ཆོས་བརྟན་པ་མ་ཡིན་པ་དང་བརྟན་པ་དེ་དག་ཁ་ཅིག་འགོག་པའོ་སྟེ། བསྡོམས་ནས། ཨ་ནི། ཚོར་བ་དང་འདུ་ཤེས། ད་སྤྱིར་བཏང་ཕྲ་བ་དང་རགས་པ་གཉིས་རགས་པ་ཟེར་བ་རེད། ཚོར་བ་དང་འདུ་ཤེས་རགས་པ་མ་ལུས་པ་དང་བྲལ་བའི་ཆ་ལ། ཨ་ནི་ཚོར་བ་དང་འདུ་ཤེས་འགོག་པ་ཟེར་གྱི་རེད་ཟེར་བ། འདི་པ་འདི་འདྲ་བྱུང་འགྲིག་རེད། འདི་པ་བཟུང་ས། ཨ་ནི་འོག་ལ་ང་ཚོ་བསམ་གཏན་གཟུགས་མེད་སླེབས་ན་དེ་འདི་ཚོ་སྦྱར་ཆོག་གི་རེད་བ། ཨ་ནི་ད་ལྟ་འདི་བཤད་འགྲོ་དུས་གང་ལ། ཅི་ཡང་མེད་པའི་སྐྱེ་མཆེད་ཀྱི་འདོད་ཆགས་དང་བྲལ་ལ། སྲིད་པའི་རྩེ་མོ་ལས་གྱེན་དུ་བསྐྱོད་པ་ཞི་བར་གནས་པའི་འདུ་ཤེས་སྔོན་དུ་བཏང་བའི་ཡིད་ལ་བྱེད་པས། སེམས་ལས་བྱུང་བའི་ཆོས་བརྟན་པ་མ་ཡིན་པ་དང་བརྟན་པ་དེ་དག་ལ་ཀྱང་ཁ་ཅིག་འགོག་པའོ་སྟེ་ཟེར་བ། ཚོར་བ་དང་འདུ་ཤེས་རགས་པ་མ་ལུས་པ་དང་བྲལ་བའི་ཆ་ལ་ཨ་ནི་ཚོར་བ་དང་འདུ་ཤེས་འགོག་པ་ཟེར་གྱི་རེད་ཟེར་བ་རེད། འོ་ད་འདི་བར་དུ་དེ་ནི་འདི་བཤད་པ་རེད། ཁ་སུ་རེད། ཨ་ནི། འདུས་མ་བྱས་བརྒྱད་དེ་བཤད་པ་རེད། ད་རྩ་བའི་ས་བཅད་གསུམ་པ། ཆོས་ཀྱི་ཁམས་ཁྱད་པར་དུ་བཤད། ཁྱད་པར་དུ་ངོས་བཟུང་བ་ཟེར་ན་ཆོས་ཁམས་ཟེར་ཏེ། ཆོས་ཀྱི་ཁམས་ཟེར་ནས་དམིགས་བསལ་དུ་ངོས་བཟུང་བ་རེད་ད། ས་བཅད་གསུམ་པ་ཆོས་ཀྱི་ཁམས་ཉིད་ཁྱད་པར་དུ་ངོས་བཟུང་བ་ནི་ཟེར་བ་རེད། ད་ངོས་བཟུང་བ་ནི། གཟུགས་རྣམ་པ་ལྔ་གང་ཡིན་པ་དང་། ཚོར་བའི་ཕུང་པོ་དང་། འདུ་ཤེས་ཀྱི་ཕུང་པོ་དང་། འདུ་བྱེད་ཀྱི་ཕུང་པོ་གང་ཡིན་པ། མདོར་བསྡུ་ན། དེ་ནས་མདོར་ན། སྔར་བཤད་ཟིན་པའི་འདུ་བྱེད་བརྒྱད་དང་འདུས་མ་བྱས་བརྒྱད་16་དེ་ཆོས་ཀྱི་ཁམས་ཡིན་ཞེས་བཤད་པ་རེད། འདི་སྐབས་ལ། དེ་ལྟར་ གཟུགས་རྣམ་པ་ལྔ་གང་ཡིན་པ་དང་ཟེར་དུས་སྔར་བཤད་ཟིན་པའི་ཆོས་ཀྱི་སྐྱེ་མཆེད་གཟུགས་ལྔ་ཡོད་རེད་བ། དེ་ཚོ་དང་། གཟུགས་རྣམ་པ་ལྔ་ད་གོང་ལ་ལྟ་ཡ་རེད། གཟུགས་རྣམ་པ་ལྔ་གང་ཡིན་པ་དང་ཟེར་སྔར་བཤད་ཟིན་པའི་ཆོས་ཀྱི་སྐྱེ་མཆེད་གཟུགས་ལྔ་དང་། དེའི་སྟེང་དུ་ཚོར་བའི་ཕུང་པོ་དང་། དེའི་སྟེང་དུ་འདུ་ཤེས་ཀྱི་ཕུང་པོ་དང་། དེའི་སྟེང་དུ་འདུ་བྱེད་ཀྱི་ཕུང་པོ་བཅས་བསྡོམས་ན། འདུ་བྱེད་བརྒྱད་ཡོད་རེད། འདུ་བྱེད་བརྒྱད་བྱས། དེ་ནས་འདུས་མ་བྱས་ཀྱི་དངོས་པོ་གང་དག་ཡིན་པ་དེ་དག་གང་དག་ཡིན་པ་གང་དག་ཡིན་པ་སྟེ་ད་ལྟ་བཤད་ཟིན་མ་ཐག་པའི་འདུས་མ་བྱས་བརྒྱད་ཡོད་རེད། བརྒྱད། དེ་ཚོ་ཚང་མ་བློས་གཅིག་ཏུ་བསྡུས་ཏེ་བློས་གཅིག་ཏུ་བསྡུས་ནས་གཅིག་ཏུ་བསྡུས་ཤེ་ན་ད་འདིར་རྣམ་པ་16་གི་བདག་ཉིད་ཟེར་ཏེ་ཡར་ཁྱེར་འོང་ནས་འདུས་མ་བྱས་དངོས་པོ་གང་དག་ཡིན་པ་དེ་དག་རྣམ་པ་16་གི་བདག་ཉིད་གཅིག་ཏུ་བསྡུས་ཏེ་ཆོས་ཀྱི་ཁམས་སོ་ཟེར་འགྲོ་རྒྱུ་རེད། མདོར་ན་ད་འདི་གསུམ་པ་ཆོས་ཀྱི་ཁམས་ཉིད་ཁྱད་པར་དུ་ངོས་བཟུང་བ་རེད་བ། བྱས་ཙང་གཟུགས་རྣམ་པ་ལྔ་གང་ཡིན་པ་སྟེ་སྔར་བཤད་ཟིན་པའི་ཆོས་ཀྱི་སྐྱེ་མཆེད་གཟུགས་ལྔ་དང་། དེ་ནས་དེའི་སྟེང་དུ་ཚོར་བའི་ཕུང་པོ་ཟེར་སྔར་བཤད་ཟིན་པའི་ཚོར་བའི་ཕུང་པོ་དང་། སྔར་བཤད་ཟིན་པའི་འདུ་ཤེས་ཀྱི་ཕུང་པོ་དང་། སྔར་བཤད་ཟིན་པའི་འདུ་བྱེད་ཀྱི་ཕུང་པོ་གང་ཡིན་པ་དེ་བསྡོམས་ན་འདུ་བྱེད་ཀྱི་དངོས་པོ་བརྒྱད་རེད། འདུ་བྱེད་ཀྱི་དངོས་པོ་བརྒྱད་དང་། ཨ་ནི་དེའི་སྟེང་དུ་འདུས་མ་བྱས་དངོས་པོ་བརྒྱད་གང་དག་ཡིན་པ་སྟེ། དེ་ནས་ད་ལྟ་རང་བཤད་ཟིན་མ་ཐག་པའི་འདུས་མ་བྱས་བརྒྱད་ཡོད་རེད། འདི་ཚོ་བསྡོམས་ན་རྣམ་པ་16་གི་བདག་ཉིད་ཡིན། འདི་ཚོ་བསྡོམས་ན་འདུ་བྱེད་བརྒྱད་དང་འདུས་མ་བྱས་བརྒྱད་ཡོད་པའི་དུས་རྣམ་པ་16་དང་16་ཡོད་རེད་ཟེར། 16་པོ་དེ་དག་ཚང་མ་གཅིག་ཏུ་བསྡུས་བློས་གཅིག་ཏུ་བསྡོམས་ནས་བློས་གཅིག་ཏུ་བསྡོམས་བཞག་པ་ཡིན་ན་དེ་ནི་ཆོས་ཀྱི་ཁམས་ཟེར་ནས་ཆགས་འགྲོ་གི་རེད་ཟེར་བ་རེད། དོན་དག་ལ་ག་རེ་ཟེར་བ་རེད་ཟེར་ན། སྔར་བཤད་ཟིན་པའི་འདུ་བྱེད་བརྒྱད་དང་། སྔར་བཤད་འདུས་མ་བྱས་བརྒྱད་དེ་བསྡོམས་ན་16་ཡོད་རེད། 16་ཡོད་རེད། 16་དེ་ཚོ་དེ་ནས་ཆོས་ཀྱི་ཁམས་ཟེར་ནས་ནང་ཆོས་ཀྱི་ཁམས་ཟེར་ནས་བཞག་པ་རེད་ཟེར་བ་རེད། འོ་དེ་འདྲའི་རེད་པ། གཟུགས་རྣམ་པ་ལྔ་པ་གང་ཡིན་པ་དང་ཚོར་བའི་ཕུང་པོ་དང་འདུ་ཤེས་ཀྱི་ཕུང་པོ་དང་འདུ་བྱེད་གང་ཡིན་པ་དང་ཟེར་ནས་ཚར་གཅིག་བཤད། ཨ་ནི་འདུས་མ་བྱས་ཀྱི་དངོས་པོ་གང་དག་ཡིན་པ་དེ་དག་རྣམ་པ་16་གི་བདག་ཉིད་གཅིག་ཏུ་བསྡུས་ཏེ་ཆོས་ཀྱི་ཁམས་སོ་ཟེར་བ་རེད། བྱས་ཙང་ད་གཟུགས་རྣམ་པ་ལྔ་གང་ཡིན་པ་སྟེ། སྔར་བཤད་ཟིན་པའི་ཆོས་ཀྱི་སྐྱེ་མཆེད་གཟུགས་ལྔ་དང་། སྔར་བཤད་ཟིན་པའི་ཚོར་བའི་ཕུང་པོ་དང་། སྔར་བཤད་ཟིན་པའི་འདུ་ཤེས་ཀྱི་ཕུང་པོ་དང་། སྔར་བཤད་འདུ་བྱེད་ཀྱི་ཕུང་པོ་གང་ཡིན་པ་བསྡོམས་ན། འདུ་བྱེད་ཀྱི་དངོས་པོ་བརྒྱད་བྱུང་བ་རེད། བརྒྱད་བྱས། ཨ་ནི་འདུས་མ་བྱས་དངོས་པོ་གང་དག་ཡིན་པ་སྟེ། ཨ་ནི་ད་ལྟ་བཤད་ཟིན་པའི་འདུས་མ་བྱས་བརྒྱད་བྱུང་བ་རེད། བརྒྱད་བྱུང་བ། གཞན་ཚོ་ཚང་མ་དེ་ནས་བསྡོམས་བཞག་པ་ཡིན་ན་རྣམ་པ་16་དང་16་ཆགས་འགྲོ་གི་རེད་ཟེར། 16་པོ་དེ་ཚོ་གཅིག་ཏུ་བསྡུས་ཟེར། བློས་གཅིག་ཏུ་བསྡོམས་ནས། གཅིག་ཏུ་བསྡུས་ཟེར། བློས་གཅིག་ཏུ་བསྡོམས་ནས་ཨ་ནི་བཞག་པ་ཡིན་ན་ཆོས་ཀྱི་ཁམས་ཟེར་ནས་ཆགས་འགྲོ་གི་རེད་ཟེར། ད་ཆོས་ཀྱི་ཁམས་ལ་16་ཆོས་ཀྱི་ཁམས་ལ་16་ཆགས་རེད་ཟེར་བ་རེད། ད་འདི་བར་དུ་ཁམས་ཀྱི་རྣམ་པར་གཞག་པ་བཤད་ཟིན་པ་རེད། ད་ས་བཅད་གསུམ་པ། སྐྱེ་མཆེད་ཀྱི་རྣམ་པར་གཞག་པ་ལ། སྐྱེ་མཆེད་ཀྱི་རྣམ་གཞག་ལ་དྲི་བ་དང་ལན་གཉིས་ནས་དང་པོ་དྲི་བ་རེད། སྐྱེ་མཆེད་ཀྱི་རྣམ་པར་གཞག་པ་གང་ཞེ་ན་སྟེ། ཨ་ནི་སྐྱེ་མཆེད་ཀྱི་ནང་གསེས་ཀྱི་དབྱེ་བ་ག་འདྲ་རེད། དེའི་དོན་གང་ཡིན་ཞེ་ན་ཟེར་བ་རེད། སྐྱེ་མཆེད་ཀྱི་རྣམ་པར་གཞག་པ་གང་ཡིན་ཞེ་ན་ཟེར་དུས། སྐྱེ་མཆེད་ཀྱི་ནང་གསེས་ཀྱི་དབྱེ་བ་ག་རེ་རེད། དེའི་དོན་ག་རེ་རེད་ཟེར་སྐད་ཆ་དྲིས་པ་རེད། དེ་ས་བཅད་གསུམ་པ་རེད་བ། ལན་ལ་དེ་ནས་གསུམ་ཡོད། ལན་ལ་གསུམ། དེ་ནས་ལན་ལ་གསུམ་ཡོད་རེད་བ། གཟུགས་ཡིན་པའི་ཁམས་རྣམས་གཟུགས་ཀྱི་སྐྱེ་མཆེད་ཀྱིས་བསྡུས་པ། གཅིག་བྱས། སེམས་ཡིན་པའི་ཁམས་རྣམས་ཡིད་ཀྱི་སྐྱེ་མཆེད་ཀྱིས་བསྡུས་པ། གཉིས་བྱས། ཆོས་ཡིན་པའི་ཁམས་རྣམས་ཆོས་ཀྱི་སྐྱེ་མཆེད་ཀྱིས་བསྡུས་པ་དང་གསུམ་ལས་ཟེར་བ་ས་བཅད་གསུམ་ཡོད་རེད། ད་མདོར་ན་ཆོས་ཀྱི་སྐྱེ་མཆེད་རྣམ་པར་བཤད་པ་གང་ཞེ་ན་སྟེ། ཆོས་ཀྱི་སྐྱེ་མཆེད་ཀྱི་ནང་གསེས། མ་རེད། སྐྱེ་མཆེད་ཀྱི་རྣམ་པར་བཤད་པ་གང་ཞེ་ན། སྐྱེ་མཆེད་ཀྱི་ནང་གསེས་ཀྱི་དབྱེ་བ་དང་དེའི་དོན་གང་ཡིན་ཞེས་ཟེར་བྱུང་ན་ཟེར་བ་རེད། ཨ་ནི་ལན་ལ་གསུམ་ཡོད་རེད། གཟུགས་ཡིན་པའི་ཁམས་རྣམས་གཟུགས་ཀྱི་སྐྱེ་མཆེད་ཀྱིས་བསྡུས་པ་བཤད་པ། སེམས་ཡིན་པའི་ཁམས་རྣམས་ཡིད་ཀྱི་སྐྱེ་མཆེད་ཀྱིས་བསྡུས་པ་བཤད་པ། ཆོས་ཡིན་པའི་ཁམས་རྣམས་ཆོས་ཀྱི་སྐྱེ་མཆེད་བསྡུས་པར་བཤད་པ་དང་གསུམ་ཡོད་པའི་ནང་ནས་དང་པོ་གཟུགས་ཡིན་པའི་ཁམས་རྣམས་གཟུགས་ཀྱི་སྐྱེ་མཆེད་བསྡུས་པ་ནི་ཟེར་བ་བསྡུས་པ་བཤད་པ་རེད། ད་དང་པོ་དེ་ལ་གཟུགས་ཡིན་པའི་ཁམས་རྣམས་གཟུགས་ཀྱི་སྐྱེ་མཆེད་བསྡུས་པ་ཤེས་པ་ནི་ཟེར་བ་རེད། གཟུགས་ཅན་གྱི་ཁམས་10་གང་ཡིན་པ་དེ་དག་སྐྱེ་མཆེད་10་པོ་སྟེ་ཟེར་ཏེ། དེ་ནས་ཁམས་བཤད་པའི་སྐབས་སུ་མིག་གི་ཁམས། རྣ་བའི་ཁམས། སྣའི་ཁམས། ལྕེའི་ཁམས། ལུས་ཀྱི་ཁམས་ཟེར་ན་གཟུགས་ཡིན་པའི་དབང་པོ་ལྔ་ཡོད་རེད། དབང་པོའི་ཁམས་ལྔ་བྱས། དེ་ནས་གཟུགས་ཀྱི་ཁམས། སྒྲ་ཡི་ཁམས། དྲིའི་ཁམས། རོའི་ཁམས། རེག་བྱའི་ཁམས་ཟེར་ན་ཡུལ་གཟུགས་ཡིན་པའི་ཁམས་ལྔ་ཡོད་རེད། བསྡོམས་ནས་10་བྱུང་བ་རེད་བ། ཁམས་སྐབས་སུ་10་བཤད་པ་དེ་སྐྱེ་མཆེད་བཤད་པའི་སྐབས་སུ་གཟུགས་ཡིན་པའི་སྐྱེ་མཆེད་10་ལ་བཞག་པ་རེད། གཟུགས་ཡིན་པའི་སྐྱེ་མཆེད་10་ལ་བཞག་པ་རེད། ག་རེ་ཟེར་ན། མིག་གི་སྐྱེ་མཆེད། རྣ་བའི་སྐྱེ་མཆེད། སྣའི་སྐྱེ་མཆེད། དེ་ནས་ལུས་ཀྱི་སྐྱེ་མཆེད་བར་དུ་གཟུགས་ཡིན་པའི་དབང་པོ་ལྔ་བཤད་པ་རེད། དེ་ནས་གཟུགས་ཀྱི་སྐྱེ་མཆེད། སྒྲ་ཡི་སྐྱེ་མཆེད། དྲི་ཡི་སྐྱེ་མཆེད། རོ་ཡི་སྐྱེ་མཆེད། རེག་བྱའི་སྐྱེ་མཆེད་ཟེར་ན་ཡུལ། ད་ཡུལ་གཟུགས་ཡིན་པའི་སྐྱེ་མཆེད་ལྔ་བཞག་པ་རེད། དེ་བསྡོམས་ནས་10་ཆགས་པ་རེད། འདི་ཤེས་དགོས་རེད། གཟུགས་ཅན་གྱི་ཁམས་10་གང་ཡིན་པ་དེ་དག་སྐྱེ་མཆེད་10་པོ་སྟེ། སྔར་ཁམས་བཤད་པའི་སྐབས་སུ་གཟུགས་ཡིན་པའི་ཁམས་10་ཡོད་རེད། སྔར་ག་སོ་རེད། ཁམས་བཤད་པའི་སྐབས་སུ་གཟུགས་ཡིན་པའི་ཁམས་10་ཡོད་རེད། དེ་ཚོ་ད་ལྟ་སྐྱེ་མཆེད་བཤད་པའི་སྐབས་སུ་གཟུགས་ཡིན་པའི་དེ་ནས་སྐྱེ་མཆེད་ཀྱི་སྐྱེ་མཆེད་10་ནང་ལ་བཞག་པ་རེད་ཟེར་བ་རེད། ཨ་ནི་ལས་སླ་པོ་རེད། ཁོ་ག་རེ་ཟེར་ན། ཁམས་བཤད་པའི་སྐབས་སུ་མིག་གི་ཁམས་དེ་གཟུགས་རེད། རྣ་བའི་ཁམས་དེ་གཟུགས་རེད། སྣའི་ཁམས་དེ་གཟུགས་རེད། ལྕེའི་ཁམས་དེ་གཟུགས་རེད། ལུས་ཀྱི་ཁམས་དེ་གཟུགས་རེད། དེ་དུས་གཟུགས་ཡིན་པའི་དབང་པོའི་ཁམས་ལྔ་ཡོད་རེད་བ། དེ་རེད་ཅེས། ཨ་ནི་གཟུགས་ཀྱི་ཁམས། སྒྲ་ཡི་ཁམས། དྲིའི་ཁམས། རོའི་ཁམས། རེག་བྱའི་ཁམས་ཟེར་ན་ཡུལ་གཟུགས་ཡིན་པའི་ཁམས་ལྔ་བསྡོམས་ནས་10་ཆགས་པ་རེད། དེ་ཚོ་ད་ལྟ་སྐྱེ་མཆེད་བཤད་པའི་སྐབས་སུ་ཡང་གཅིག་པ་ཅན་གཟུགས་ཡིན་པའི་དབང་པོའི་སྐྱེ་མཆེད་ལྔ། ཡུལ་དབང་པོ་ཡིན། གཟུགས་ཡིན་པའི་དབང་པོའི་སྐྱེ་མཆེད་ལྔ། དེ་ནས་ཡུལ་གཟུགས་ཡིན་པའི་ཡུལ་གཟུགས་ཡིན་པའི་ཨ་ནི་ཡུལ་གྱི་སྐྱེ་མཆེད་ལྔ་བཤད་པ་རེད། 10་ཆགས་པ་རེད་ཟེར་བ་རེད། ཨ་ནི་གཟུགས་ཅན་གྱི་ཁམས་10་གང་ཡིན་པ་དེ་དག་སྐྱེ་མཆེད་10་པོ་སྟེ། སྔར་ཁམས་བཤད་པའི་སྐབས་སུ་གཟུགས་ཡིན་པའི་དབང་པོའི་ཁམས་ལྔ་དང་། ཡུལ། ད་ལྟའི་གཟུགས་ཡིན་པའི་དབང་པོའི་ཁམས་ལྔ་དང་ཡུལ་གཟུགས་ཡིན་པའི་དེ་ནས་ག་སོ་རེད། ཁམས་ལྔ་ཡང་དེ་10་བྱུང་བ་ར། 10་དེ་ད་ལྟ་སྐྱེ་མཆེད་བཤད་པའི་སྐབས་སུ་དེ་ནས་ག་སོ་གཟུགས་ཡིན་པའི་དབང་པོའི་སྐྱེ་མཆེད་ལྔ་དང་གཟུགས་ཡིན་པའི་ཡུལ་གྱི་སྐྱེ་མཆེད་ལྔ་བསྡོམས་ནས་10་ལ་བཞག་པ་རེད་ཟེར་བ་རེད། འོ་ད་དེ་ས་བཅད་དང་པོ་དེ་བཤད་པ་རེད། ད་གཉིས་པ་ས་བཅད་གཉིས་པ་རེད་བ། ས་བཅད་གཉིས་པ་ག་རེད། སེམས་ཡིན་པའི་ཁམས་རྣམས་ཡིད་ཀྱི་སྐྱེ་མཆེད་ཀྱིས་བསྡུས་པར་བཤད་པ་རེད། ས་བཅད་གཉིས་པ་སེམས་ཡིན་པའི་ཁམས་རྣམས་ཡིད་ཀྱི་སྐྱེ་མཆེད་ཀྱིས་བསྡུས་པར་བཤད་པ་ནི་ཟེར་བ་རེད། བཤད་པ་ནི་ཟེར་བ་རེད། དེ་ནས་རྣམ་པར་ཤེས་པའི་ཁམས་བདུན་གང་ཡིན་པ་དེ་དག་ཡིད་ཀྱི་སྐྱེ་མཆེད་དུ་སྟེ། སྟེ་ཟེར་བ། དེ་ནས་ག་སོ་རེད། ཁམས་བཤད་པའི་སྐབས་སུ་རྣམ་པར་ཤེས་པའི་ཁམས་བདུན་ཚོ་བཤད་པ་དེ། སྐྱེ་མཆེད་བཤད་པའི་སྐབས་སུ་ཡིད་ཀྱི་སྐྱེ་མཆེད་ཟེར་ནས་གཅིག་ལ་བཞག་བཞག་པ་རེད་ཟེར་བ། རྣམ་པར་ཤེས་པའི་ཁམས་བདུན་གང་ཡིན་པ་དེ་དག་ཡིད་ཀྱི་སྐྱེ་མཆེད་དེ་གི་སྟེ། དེ་ནས་ཁམས་བཤད་པའི་སྐབས་སུ་རྣམ་པར་ཤེས་པའི་ཁམས་བདུན་ཟེར་ནས་བཤད་པ་རེད་དེ། སྐྱེ་མཆེད་བཤད་པའི་སྐབས་སུ་ཡིད་ཀྱི་སྐྱེ་མཆེད་ཟེར་ནས་གཅིག་ནང་ལ་བཞག་བཞག་པ་རེད་ཟེར་བ་རེད། དེ་ནས་ས་བཅད་གསུམ་པ། ཆོས་ཡིན་པའི་ཁམས་རྣམས་ཆོས་ཀྱི་སྐྱེ་མཆེད་ཀྱིས་བསྡུས་པར་བཤད་པ་ནི་ཟེར་བ་རེད། ཆོས་ཀྱི་ཁམས་གང་ཡིན་པ་དེ་ཆོས་ཀྱི་སྐྱེ་མཆེད་དུ་སྟེ། ཆོས་ཁམས་བཤད་པའི་སྐབས་སུ་ཆོས་ཀྱི་ཁམས་ལ་16་བཤད་པ་རེད་བ། ཁམས་བཤད་པའི་སྐབས་སུ་ཆོས་ཀྱི་ཁམས་ལ་16་བཤད་པ་དེ། ད་ལྟ་སྐྱེ་མཆེད་བཤད་པའི་སྐབས་སུ་ཆོས་ཀྱི་སྐྱེ་མཆེད་ཟེར་ནས་གཅིག་ནང་ལ་བཞག་བཞག་པ་རེད་ཟེར། འོ་དེ་བཤད་སོང་བ་རེད། དེ་ནས་ཆོས་ཀྱི་ཁམས་གང་ཡིན་པ་དེ་ཆོས་ཀྱི་སྐྱེ་མཆེད་དོ་ཟེར་ན་ད་དེ་རེད་ག་སོ་རེད། ལན་སྤྲད་པ་རེད། ལན་སྤྲད་དུས་ག་འདྲ་བཤད་དགོས་རེད་ཟེར་ན། ཁམས་བཤད་པའི་སྐབས་སུ་ཆོས་ཀྱི་ཁམས་ལ་16་བཤད་པ་དེ། སྐྱེ་མཆེད་བཤད་པའི་སྐབས་སུ་ཆོས་ཀྱི་སྐྱེ་མཆེད་ཟེར་ན་གཅིག་དང་གཅིག་ལ་བཤད་པ་རེད་ཟེར་བ་རེད། དེ་ནི་ཐ་མའི་དོན་བསྡུ་བ་རེད། དེ་ཉིད་ཀྱི་ཕྱིར་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ནི་ཆོས་གསུམ་དུ་གྱུར་ཏེ། གཟུགས་ཀྱི་ཕུང་པོ་དང་ཆོས་ཀྱི་ཁམས་དང་ཡིད་ཀྱི་སྐྱེ་མཆེད་དོ་ཟེར་བ་དེ་བཤད་པ་རེད། ད་དེ་ཉིད་ཀྱི་ཕྱིར་ཏེ་ཟེར། ཕུང་པོ་ལ་བརྟེན་ནས་ཁམས་བཞག་ཁམས་ལ་བརྟེན་ནས་སྐྱེ་མཆེད་བཞག་པ་དེ་འདྲ་ཡིན་ཙང་ཟེར་བ་འདི། དེ་ཉིད་ཀྱི་ཕྱིར་ཟེར་ན། ཕུང་པོ་ལ་བརྟེན་ནས་ཁམས་བཞག་ ཁམས་ལ་བརྟེན་ནས་སྐྱེ་མཆེད་བཞག་པ་དེ་འདྲ་ཡིན་ཙང་ཟེར་བ་རེད། ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ནི་ཆོས་གསུམ་དུ་གྱུར་ཏོ་སྟེ་ཟེར་བ་རེད། ཨ་ནི་ཕུང་པོ་དང་ཁམས་དང་སྐྱེ་མཆེད་དེ་ཚོ་མདོར་བསྡུས་ན་ཨ་ནི་རྣམ་པ་གསུམ་དུ་གྱུར་པ་རེད་ཟེར་བ་རེད། ད་དེ་ཉིད་ཀྱི་ཕྱིར་ཟེར་མཚམས་གཅིག་བཤད། ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ཆོས་གསུམ་དུ་གྱུར་ཏེ་ཟེར་མཚམས་གཅིག་བཤད། ཨ་ནི་དེ་བཤད་རེད་བ། དེ་ཉིད་ཀྱི་ཕྱིར་ཏེ། ཨ་ནི་ཕུང་པོ་ལ་བརྟེན་ནས་ཁམས་བཞག་ཁམས་ལ་བརྟེན་ནས་སྐྱེ་མཆེད་བཞག་པ་དེ་འདྲ་ཡིན་ཙང་། ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་ནི་རྣམ་པ་གསུམ་དུ་གྱུར་ཏོ་སྟེ། ཨ་ནི་ཕུང་པོ་དང་ཁམས་དང་སྐྱེ་མཆེད་རྣམས་མདོར་བསྡུས་ན་རྣམ་པ་གསུམ་དུ་གྱུར་འགྲོ་གི་རེད་ཟེར། འོ་ན་གསུམ་པོ་དེ་ག་རེ་རེད་སྐད་ཆ་དྲིས་པ་ཡིན་ན། ཨ་ནི་གཟུགས་ཀྱི་ཕུང་པོ་དང་སྟེ། གཟུགས་ཡིན་པའི་ཁམས་10། གཟུགས་ཡིན་པའི་སྐྱེ་མཆེད་10། ཆོས་ཀྱི་སྐྱེ་མཆེད་གཟུགས་རྣམས་བསྡུས་བཞག་པ་ཡིན་ན་གཟུགས་ཀྱི་ཕུང་པོ་ཟེར་ནས་བཞག་པ་རེད་ཟེར་བ། གཅིག་འདི། ཆོས་ཀྱི་ཁམས་དང་ཆོས་ཀྱི་ཁམས་ཏེ། དེ་ནས་ཚོར་བ་དང་འདུ་ཤེས་དང་འདུ་བྱེད་དང་ཆོས་ཀྱི་སྐྱེ་མཆེད་ཀྱི་གཟུགས་དང་ཨ་ནི་འདུས་མ་བྱས་བརྒྱད་རྣམས་བསྡུས་བཞག་པ་ལ་ཆོས་ཀྱི་ཁམས་ཟེར་ནས་བཞག་པ་རེད་ཟེར་བ་རེད། ཡིད་ཀྱི་སྐྱེ་མཆེད་དུ་སྟེ། ཨ་ནི་རྣམ་ཤེས་ཀྱི་ཕུང་པོ་དང་རྣམ་ཤེས་ཀྱི་ཁམས་བདུན་རྣམས་བསྡུས་པ་ལ་ཨ་ནི་ཡིད་ཀྱི་སྐྱེ་མཆེད་དུ་བཞག་པ་ཡིན་ནོ་ཟེར་བ་རེད། འོ་འདི་འདྲས་བྱས་ནས་དོན་བསྡུས་པ་རེད། མདོར་ན་ཆོས་ཀྱི་ཁམས་ཟེར་ན་ད་ཆོས་ཀྱི་ཁམས་ཏེ། ཆོས་ཀྱི་ཁམས་ཏེ། ཚོར་བ། འདུ་ཤེས། འདུ་བྱེད། ཆོས་ཀྱི་སྐྱེ་མཆེད་གཟུགས། ཨ་ནི་འདུས་མ་བྱས་བརྒྱད་རྣམས་བསྡུས་པ་ལ་ཆོས་ཀྱི་ཁམས་ཟེར་ནས་བཞག་པ་རེད། ཡིད་ཀྱི་སྐྱེ་མཆེད་དུ་སྟེ། རྣམ་ཤེས་ཀྱི་ཕུང་པོ་དང་། རྣམ་ཤེས་ཀྱི་ཁམས་བདུན་རྣམས་བསྡུས་པ་ལ་ཡིད་ཀྱི་སྐྱེ་མཆེད་བཞག་པ་ཡིན་ནོ་ཟེར་བ་རེད། ཡ་ཡ་ད་ད་རེས་འདིར་བཞག་ཞིག་ཡིན།